ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱེད་རྒྱུར་ཉེ་བའི་དུས་རིང་འདི་ལ་རྒྱལ་ཁབ་ཀྱི་དཔལ་འབྱོར་གནད་དོན་དེ་ནི་འོས་མི་གཉིས་ཀས་རྩོད་གླེང་བྱེད་རྒྱུའི་གནད་དོན་གཙོ་ཆེན་ཞིག་ཏུ་གྱུར་ཡོད་པ་ལྟར། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་གཞོན་པའི་འོས་མི་སེ་ར་པེ་ལིན་གྱིས་ནུབ་དབུས་མངའ་སྡེ་ཨ་ཡོ་ཝའི་གྲོང་ཁྱེར་སི་ཨོག་སི་གི་ནང་ལ་འོས་འདེམས་ལས་འགུལ་ཞིག་སྤེལ་བའི་སྐབས། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་གི་དཔལ་འབྱོར་སྲིད་བྱུས་དེ་ལ་སྐྱོན་བརྗོད་བྱས་ཡོད་པ་རེད། He says he's for a tax credit, which is དེའི་བར་ན་སྐུ་ཞབས་ཇོན་མེག་ཀེན་གྱིས་ཀྱང་ཁོང་རང་གི་ལས་རོགས་ཀྱི་བརྗོད་དོན་དེ་དག་བསྐྱར་བརྗོད་བྱས་ཏེ། ཁོང་གི་ཁ་གཏད་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨ་མི་རི་ཀའི་མི་མང་གི་རྒྱུ་ནོར་དེ་དག་བསྐྱར་དུ་ཆ་བགོས་བྱེད་རྒྱུའི་འཆར་གཞི་ཡོད་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། He believes ཁོང་གིས་མི་མང་གི་རྒྱུ་ནོར་དེ་དག་བསྐྱར་དུ་ཆ་བགོས་བྱེད་རྒྱུར་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་མི་རི་ཀའི་མི་མང་གིས་སྡེ་ཚན་གཅིག་ནས་དངུལ་ལེན་ནས་སྡེ་ཚན་གཞན་དེར་སྤྲོད་ཀྱི་རེད། ང་ཚོས་གནས་ཚུལ་འདི་དེ་སྔ་རྒྱལ་ཁབ་གཞན་གྱི་ནང་བྱུང་བ་མཐོང་བྱུང་། འོན་ཀྱང་ཨ་མི་རི་ཀ་ནི་དེ་འདྲ་མ་རེད། That's not America. སྐུ་ཞབས་ཇོན་མེག་ཀེན་གྱིས་ནུབ་ཕྱོགས་མངའ་སྡེ་ནིའུ་མེག་སི་ཀོ་དང་ལྷོ་ཕྱོགས་ཊེག་སཱས་གཉིས་ཀྱི་ནང་ལ་ཁོང་རང་ལ་རྒྱབ་སྐྱོར་ཤུགས་ཆེ་བ་ཡོད་ཚུལ་གྱི་ཡིད་ཆེས་ཀྱི་ཐོག་ནས་འོས་འདེམས་ཀྱི་ལས་འགུལ་མུ་མཐུད་སྤེལ་བཞིན་པ་རེད། དེའི་བར་ན་སྲིད་འཛིན་འོས་འདེམས་བྱེད་རྒྱུར་གཟའ་འཁོར་གཅིག་མིན་ཙམ་ལས་ལྷག་མེད་པའི་སྐབས་འདིར། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ནིའུ་མེག་སི་ཀོ་མངའ་སྡེའི་གྲོང་ཁྱེར་ཨལ་བ་ཁུར་ཀི་དང་ཁོ་ལོ་ར་ཌོའི་ནང་ལ་ཕེབས་ཐོན་མ་གནང་པའི་སྔོན་དེར། རེས་གཟའ་སྤེན་པའི་ཉིན་མོ་ནེ་ཝ་ཌ་མངའ་སྡེའི་གྲོང་ཁྱེར་རེ་ནོ་དང་ལཱས་ཝེ་གཱས་གཉིས་ཀྱི་ནང་ལ་མི་མང་འདུ་འཛོམས་ཁག་གི་ཐོག་ལ་གསུང་བཤད་གནང་སྟེ། འོས་འདེམས་ལས་འགུལ་ངར་ཤུགས་ཇེ་ཆེར་བཏང་ཡོད་པ་རེད། སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་སྲིད་འཛིན་བུ་ཤ་གི་རྗེས་འཛིན་སྲིད་འཛིན་གསར་པ་དེ་ཡིས་དཀའ་ངལ་གྱི་གནད་དོན་མང་པོ་ཞིག་ལ་གདོང་ལེན་བྱེད་དགོས་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། And the question is, will the next president meet that test? གནད་དོན་གཙོ་བོ་དེ་ནི་སྲིད་འཛིན་རྗེས་མ་དེ་ཡིས་ཨ་མི་རི་ཀ་རྒྱལ་ཁབ་འདི་བཞིན་སྡིགས་ར་དང་རང་ཕྱོགས་གཅེས་འཛིན་གྱི་རིང་ལུགས་དང་ལྟ་བ་གཅེས་འཛིན་བྱེད་མཁན་ཞིག་མ་ཡིན་པར། དངོས་ཡོད་དཀའ་རྙོག་དེ་དག་སེལ་ཐབས་སུ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མཐུན་གྲོགས་ཀྱི་འབྲེལ་བ་གསར་འཛུགས་བྱེད་མཁན་ཞིག་ཡིན་པའི་བརྡ་འཕྲིན་ཁ་གསལ་ཞིག་བཏང་ནས། རྒྱལ་ཁབ་འདི་ཁ་ཕྱོགས་གསར་པ་ཞིག་གི་ཕྱོགས་སུ་སྣེ་ཁྲིད་བྱེད་ཐུབ་མིན་གྱི་གནད་དོན་དེ་རེད། འོན་ཀྱང་སྐུ་ཞབས་ཇོན་མེག་ཀེན་གྱིས་ཁོང་རང་དེ་སྔ་དམག་ཞབས་ནང་ཞུགས་མྱོང་མཁན་ཞིག་ཡིན་པའི་ཆ་ནས། ཛ་དྲག་གི་གནས་སྟངས་གང་འདྲ་ཞིག་ལ་ཡང་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། ངའི་ཐོག་སུ་ཞིག་གིས་ལྟ་ཚོད་བྱེད་ཀྱི་མ་རེད། ངའི་ཐོག་ལྟ་ཚོད་བྱས་ཟིན་པ་རེད། ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཕལ་ཆེ་བ་དེ་སྔ་སྐབས་ཤིག་ལ་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་དང་ཕྱོགས་ཞེན་ཆེ་བའི་མངའ་ཁུལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། བར་ལམ་ཆབ་སྲིད་དང་མི་འབོར་ཆགས་ཚུལ་གྱི་འགྱུར་བ་ལ་སོགས་བརྟེན་ནས། དམངས་གཙོ་ཚོགས་པར་རེ་གཞི་ཆེ་བའི་མངའ་ཁུལ་ཞིག་ཏུ་གྱུར་ཡོད་པ་རེད། མཐའ་དོན་དུ་གལ་སྲིད་འོས་འདེམས་ཀྱི་འགྲན་བསྡུར་དེ་ཧ་ཅང་ཉེ་བོ་བྱུང་བ་ཡིན་ན། ནེ་ཝ་ཌ་དང་ཁོ་ལོ་ར་ཌོ། ནིའུ་མེག་སི་ཀོ། མངའ་སྡེ་དེ་གསུམ་གྱིས་འོས་འདེམས་འདིའི་མཐའ་མའི་གྲུབ་འབྲས་ཀྱི་ཐོག་ལ་དགེ་མཚན་ལྡན་པའི་ཤུགས་རྐྱེན་བྱེད་སྲིད་པ་རེད། རེས་གཟའ་ཉི་མའི་ཉིན་མོ་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁོ་ལོ་ར་ཌོ་མངའ་སྡེའི་གྲོང་ཁྱེར་ཌེན་ཝར་གྱི་ནང་ལ་མི་མང་འབུམ་གཅིག་ལྷག་ཙམ་འདུ་འཛོམས་ཀྱི་ཐོག་ལ་གསུང་བཤད་གནང་སྟེ། ཨ་མི་རི་ཀའི་ནང་ལ་ད་ཆ་འགྱུར་བ་ཞིག་གཏོང་རྒྱུའི་དུས་སུ་སླེབས་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། For 8 years, we've seen འདས་པའི་ལོ་8ཀྱི་རིང་ལ་བུ་ཤ་དང་མེག་ཀེན་གྱི་ལྟ་བ་འདིས་རྒྱལ་ཁབ་འདི་ལམ་ཕྱོགས་ནོར་བ་ཞིག་གི་ཐོག་ལ་སྣེ་ཁྲིད་བྱས་པ་ང་ཚོས་མཐོང་བྱུང་། ང་ཚོས་ད་དུང་ལོ་4འི་རིང་ལ་གནས་ཚུལ་འདི་དག་བསྐྱར་ཟློས་བྱེད་ཐབས་ཡོད་མ་རེད། And that's why I'm running for president of the United States of America, and that's why you're here today. དེ་འདྲ་ཡིན་ཙང་ངས་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ནང་ལ་འགྲན་ཞུགས་བྱས་པ་ཡིན། རྒྱལ་ཡོངས་ཀྱི་ནང་ལ་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། སྐུ་ཞབས་བྷ་རག་ཨོ་བྷ་མ་ལ་འོས་བསྡུ་མང་ཚོགས་ཀྱི་རྒྱབ་སྐྱོར་གྱི་གྲངས་ཚད་8%ཙམ་གྱིས་མང་བའི་ཐོག་ནས་སྔོན་སྐྱོད་བྱེད་བཞིན་པ་དེས། སྐུ་ཞབས་ཇོན་མེག་ཀེན་རང་ཉིད་ཀྱིས་ཀྱང་ངོས་ལེན་བྱེད་བཞིན་པར་བརྟེན། ཁོང་གིས་ད་ཆ་འོས་འདེམས་དེ་ཐོབ་རྒྱུའི་ཆེད་དུ་ཤུགས་སྣོན་རྒྱག་རྒྱུར་དུས་ཚོད་དེ་ཙམ་ལྷག་མེད་པ་རེད།